ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་རྐྱེན་པས་རྒྱ་ནག་ལ་ཁེ་གང་ཞིག་ལ་ཨ་རི་ལ་གྱོང་བྱུང་བའི་ཨ་རིའི་སྐུ་ངལ་གསལ་སྟོན་ལ། སྲིད་འཛིན་ཁྲོམ་གྱི་ལས་ཡུན་གྱི་སྐབས་སུ་རྒྱ་ནག་དང་ཨ་རིའི་སྐུ་ཚབ་ཚོགས་པ་གཉིས་ཀྱི་ཚོགས་འདུ་རིམ་པ་ཚོགས་ཀྱང་། མཐུན་འགྲུབ་མ་བྱུང་བར་ཚོང་དོན་རིང་ལུགས་ཀྱི་སྒོ་ཁྲལ་སྐྱེལ་རེས་ཀྱི་འགལ་ཟླ་ཆེ་རུ་ཕྱིན་པ་སོགས་ཀྱི་ངང་ལོ་གཅིག་ལྷག་སོང་མཚམས་ཤིག་ལ། འདི་ལོའི་ཕྱི་ཟླ་5པར་ཕྱོགས་གཉིས་པའི་ཚོགས་འདུ་11པ་དེ་མཐུན་འགྲུབ་མ་བྱུང་བར་ཆད་པ་ནས་བཟུང་། ཕྱོགས་གཉིས་པོའི་ངོ་འཕྲད་ཚོགས་འདུ་དང་པོ་དེ་གཟའ་འཁོར་འདིར་མིག་དམར་དང་ལྷག་པར་རྒྱ་ནག་ཏུ་འཚོགས་པ་དང་། ནམ་རྒྱུན་ཚོགས་འདུ་རྣམས་པེ་ཅིན་དང་ཝ་ཤིང་ཏོན་དུ་འཚོགས་སྲོལ་ཡོད་ཀྱང་། ད་རེས་ཐེངས་དང་པོར་ཧྲང་ཧའེ་རུ་འཚོགས་པ་དང་། མཁྲེགས་འཛིན་ཅན་ལ་བརྩི་སྲོལ་ཡོད་པའི་རྒྱ་མིའི་ཚོང་དོན་བློན་ཆེན་ཀྲོང་ཧྲན་སོགས་ཚོགས་འདུའི་ནང་ལ་མཉམ་ཞུགས་ཐེངས་དང་པོ་བྱུང་འདུག། མིག་དམར་གྱི་ཕྱི་དྲོར་ཧྲང་ཧའེ་རུ་ཨ་རི་དང་རྒྱ་མིའི་ཚོང་དོན་སྐུ་ཚབ་ཚོགས་པ་གཉིས་ཀྱི་ངོ་འཕྲད་འགོ་བཙུགས་པའི་དུས་ཤིག་ལ། ཨ་རིའི་ནང་དུ་སྲིད་འཛིན་ཁྲོམ་མཆོག་གིས་དྲ་ཐོག་ལ་བཀོད་གནང་པ་གཅིག་ནི། གྲོས་བསྒྲིགས་ནས་གཏན་འཁེལ་བ་རྣམས་རྒྱ་མིས་མཐའ་མའི་སྐབས་མཚམས་ལ་རྟག་པར་བསྒྱུར་སྲོལ་སོགས་ཀྱི་དཀའ་ངལ་གསུངས་ཤིང་། རྒྱ་མིས་ཨ་རིའི་སང་ཕོད་ཕྱི་ལོ་2020འི་སྲིད་འཛིན་གྱི་འོས་བསྡུ་ཚར་ཚར་སྒུག་ནས། ཕྱོགས་འགལ་ཚོགས་པའི་སྐུ་ཞབས་ཇོ་བྷའི་ཌེན་ལྟ་བུ་ཨ་རིའི་སྲིད་འཛིན་ལ་འཁོད་མིན་སྒུག་ན། སྲིད་འཛིན་ཁྲོམ་ལ་ཐོབ་དུས་སྲིད་འཛིན་གྱིས་གང་ལས་ནན་པ་དང་མཁྲེགས་པ་གནང་མཁན་ཡིན་པ་ཞིག་གསུངས་ཡོད་པ་རེད། གཟའ་ལྷག་པར་ཚོགས་འདུ་མཇུག་སྒྲིལ་དུས་ད་ལན་དགེ་མཚན་བྱུང་བ་གསུངས་པ་ལས་མཐུན་གྲོས་སོན་པའི་གསལ་བསྒྲགས་རིགས་མེད་པ་དང་། ཕྱོགས་གཉིས་པོའི་ཚོགས་འདུ་མུ་མཐུད་ནས་རྗེས་མ་དེ་ཕྱི་ཟླ་9པའི་ནང་ཨ་མི་རི་ཀར་འཚོགས་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། དེ་ནས་ཁ་ས་ཨ་རིའི་སྲིད་འཛིན་ཁྲོམ་གྱིས་གློ་བུར་དྲ་ཐོག་གསལ་བསྒྲགས་ཤིག་གནང་སྟེ། ང་ཚོའི་སྐུ་ཚབ་ཚོགས་པ་རྒྱ་ནག་ནས་ད་ལྟ་ཨ་མི་རི་ཀར་ཕྱིར་ལོག་ཕེབས་འབྱོར་ཟིན་ཙམ་ཡིན། རྒྱ་ནག་ཏུ་མ་འོངས་ཀྱི་ཚོང་འབྲེལ་སྐོར་ལ་དོན་ཕན་ལྡན་པའི་བཀའ་མོལ་བྱུང་འདུག། ང་ཚོའི་བསམ་པར་ཟླ་བ་གསུམ་གྱི་གོང་ལ་རྒྱ་ནག་དང་གྲོས་ཤིག་བསྒྲིགས་ནས་གཏན་འཁེལ་བ་བསམ་ཡོད་དེ། ས་ཡིག་རྒྱབ་ཁ་ལྷ་མོར་རྒྱ་ནག་གིས་བསྐྱར་དུ་སྒྲིག་རྩིས་བྱས་པ་མ་ཚད། ཨ་རིའི་སོ་ནམ་ཐོན་སྐྱེད་ཕོན་ཆེན་པོ་རྒྱ་ནག་གིས་ཉོ་རྒྱུ་ཁས་ལེན་ཡོད་ཀྱང་། དོན་ཐོག་བཀལ་མ་སོང་ལ། རྒྱ་ནག་ནས་ཨ་རི་ལ་ཧྥན་ཊ་ནིལ་ཞེས་པ་གཟི་རྫས་ངན་པའི་གཟུགས་སྨན་གྱི་ཚོང་མཚམས་བཅད་རྒྱུ་ངའི་གྲོགས་པོ་སྲིད་འཛིན་ཞིག་གིས་ལབ་བྱུང་སྟེ། དེ་ལྟར་ནམ་ཡང་མ་བྱུང་བར་ཨ་རི་བ་མང་པོ་བཟི་སྨན་ངན་པའི་གཟུགས་སྨན་དེས་མུ་མཐུད་ནས་བསད་བཞིན་འདུག། གྲོས་མོལ་ཚོགས་པའི་དུས་ལ་ཕྱི་ཟླ་9པའི་ཚེས་1ལ་རྒྱ་ནག་ནས་ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་དུང་ཕྱུར་3000ལ་བརྒྱ་ཆ་10འི་སྒོ་ཁྲལ་སྣོན་པའི་ཆུང་ཆུང་ཞིག་སྐྱེལ་གྱི་ཡིན། འདི་ནི་སྒོ་ཁྲལ་བརྒྱ་ཆ་25བསྐྱེད་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་དུང་ཕྱུར་2500དེ་མིན་པའི་ཚན་པ་ཡིན། ང་ཚོའི་ཚོང་འབྲེལ་གྱི་གྲོས་མོལ་མུ་མཐུད་ནས་གང་ལེགས་ཡོང་བའི་རེ་བ་བཅང་གི་ཡོད་ལ། རྒྱལ་ཁབ་གཉིས་པོའི་མ་འོངས་ཧ་ཅང་འོད་གསལ་ལྡན་པ་ཡོང་རྒྱུ་ཚོར་ཞེས་གསུངས་སོང་། དེ་སྔོན་ཨ་མི་རི་ཀས་སྒོ་ཁྲལ་བཀལ་བའི་རྒྱ་མིའི་ཚོང་ཟོག་ནི་བཟོ་ལས་ཀྱི་ཟོག་རིགས་ཡིན་ཡང་། སྒོ་ཁྲལ་གསར་པ་དེས་ལག་ཐོགས་ཁ་པར་དང་གོས་ལོག་སོགས་དམངས་ཀྱིས་རྒྱུན་དུ་བེད་སྤྱོད་བཏང་པའི་དངོས་ཆས་ལ་འཁེལ་གྱི་འདུག།